ཕྱི་ཟླ་8པའི་ཚེས་22ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ན་གཞོན་ཉམས་ཞིབ་པ་30ཙམ་ཞིག་ལྷན་འཛོམས་ཐོག་ཚོགས་འདུ་ཐེངས་དགུ་པ་དེ་བཞིན་བསྐོང་ཚོགས་གནང་ཞིང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། བོད་ཀྱི་སྲོལ་རྒྱུན་རིག་གནས་ནང་དུ་ཉམས་ཞིབ་པའི་གྲུབ་དོན་རིགས་དཀོན་པོ་ཡིན་པའི་ཁར། ལྷག་པར་དུ་རྒྱལ་ཁབ་ཀྱི་བདག་དབང་དང་འབྲེལ་བའི་ཉམས་ཞིབ་རིགས་ཉུང་ཉུང་ཡིན་པས། དེ་དག་ཁ་སྐོང་བྱེད་རྒྱུ་སོགས་ཀྱི་ཆེད་དུ་བསྐོང་ཚོགས་གནང་བ་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། དེ་འདྲ་ཡིན་པ་ཡིན་ཙང་དེ་གོང་བཙན་བྱོལ་ནང་སླེབས་ཚར་དུས། མི་ཚོ་སློབ་སྦྱོང་བྱེད་དཔེར་ན་དཔྱད་རྩོམ་བྲི་ཡ་རྩོམ་ཡིག་བྲི་ཡ་དེ་ཚོ་དེ་ཏོག་ཙམ་དཀོན་པོ་ཞིག་འདུག་དེ་འདྲ་ཡིན་པ་ཡིན་ཙང་བོད་རིག་པའི་གི་ཚོགས་འདུ་འཛམ་བུ་གླིང་ལ་ཚོགས་བསྡད་ཡོད་རེད། རྒྱ་མི་གིས་བོད་ནང་བོད་མི་ཁྲིད་ནས་ཡོང་གི་ཡོད་རེད། འོན་ཀྱང་ང་བཙན་བྱོལ་ནང་ནས་བོད་མི་འགྲོ་ནས་ཡོད། ཅིག་ཁ་ཤས་ཚོགས་ཞུགས་བྱེད་ཀྱི་ཡོད་རེད། འོན་ཀྱང་ཕར་ལ་འགྲོ་ནས་ཅིག་ལྗིད་ཁོག་ལྡན་པ། ཅིག་དངོས་གནས་དྲང་ནས་བོད་མི་གི་བསམ་ཚུལ་དང་དེ་ཚོ་བཤད་ཐུབ་ཡ་ཅིག་བ། བོད་མི་ས་ཡ་དྲུག་ཚབ་བྱས་ནས་སྐད་ཆ་བཤད་ཐུབ་དེ་འདྲ་ཅིག་དེ་འདོད་པ་ནང་བཞིན་ཅིག་བྱུང་གི་མི་འདུག་བ། ཐེངས་འདིའི་ཚོགས་འདུའི་ཐོག་བཅར་བའི་ན་གཞོན་ཉམས་ཞིབ་པ་དེ་དག་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་རང་ཉིད་ཀྱི་དཔྱད་རྩོམ་སྙན་འབུལ་གྱིས། ཉམས་ཞིབ་པ་ཚོས་བོད་ཀྱི་བྱུང་རབས་དང་ནང་ཆོས། བོད་ཀྱི་རྩོམ་རིག་ལོ་རྒྱུས། བོད་ཀྱི་གཡུང་དྲུང་གི་རི་མོའི་སྐོར། རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་ནས་བོད་ཀྱི་སྣོད་བཅུད་ལ་གཏོར་སྐྱོན་དང་འབྲེལ་བའི་དཔྱད་རྩོམ་སོགས་ཀྱི་ཐོག་ཉམས་ཞིབ་པ་སོ་སོས་གཏམ་བཤད་གནང་གི་ཡོད་པ་རེད། ཉམས་ཞིབ་པ་ཨ་ལགས་རྗེ་དྲུང་བློ་གྲོས་ཆོས་བཟང་ལགས་ནས་དེ་སྔོན་2016ལོར་ནོར་ཝེ་རུ་བསྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་ཆེན་དུ་ཆེད་བཅར་གྱིས་སིང་ག་ལའི་ཡུལ་ལས་གནས་པའི་རླབས་ཆེན་གྱི་བོད་མི་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་འདུག་པ་དང་། ད་རེས་ཚོགས་འདུའི་ཐོག་ཁོང་གིས་རྒྱལ་མཆོག་13པ་ཆེན་པོ་དང་ཨ་རིའི་སྲིད་འཛིན་སྐུ་ཞབས་ཧར་བར་ཧུ་ཝར་གཙོས་པའི་ཕྱི་སྲིད་དྲུང་ཆེ་སོགས་དང་འབྲེལ་བ་གནང་ཕྱོགས་སྐོར་གཏམ་བཤད་གནང་གི་ཡོད་པ་རེད། གཙོ་བོ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་ཨ་རི་ལ་འབྲེལ་བ་གནང་དགོས་རྒྱུ་མཚན་གཙོ་བོ་གསུམ་ཡོད་རེད། གཙོ་བོ་གསུམ་ནི་གཙོ་བོ་དང་པོ་དེ་ག་རེ་ཟེར་ན། བོད་དེ་རང་བཙན་གཙང་མ་གནས་ཡག་གི་ཆེད་དུ་རེད། དེའི་ཆེད་དུ་ད་ལྟ་ད་བོད་དེ་རང་བཙན་གཙང་མ་གནས་པ་ཡིན་གཅིག་མིན་གཅིག་ད་དེའི་སྐབས་དུ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ཡོད་རེད། དེ་ནས་རྒྱ་མི་གིས་མན་ཇུ་གི་དམག་གིས་བོད་ལ་བཙན་འཛུལ་བྱས་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་རྒྱལ་བ་སྐུ་ཕྲེང་13པ་གིས་བོད་དེ་རང་དབང་གཙང་མ་གནས་པ་ལ་སྟོབས་ཆེན་རྒྱལ་ཁབ་ཅིག་ལ་བརྟེན་དགོས་པ་དེ་དགོངས་བྱས། ཨ་རིའི་གཞུང་ལ་འབྲེལ་བ་བྱས། ཨ་རིའི་གཞུང་ལ་གཙོ་བོ་དེ་ད་ཨ་རིའི་སྲིད་འཛིན་ལ་འབྲེལ་བ་གནང་དགོས་ཡ་དེ་གཙོ་བོ་དེ་ག་རེ་ཟེར་ན། ད་དེ་བོད་དེ་རང་བཙན་གཙང་མ་གནས་ཡ་ཆེད་དུ། ད་ལྟ་རྒྱལ་བ་སྐུ་ཕྲེང་13པ་གི་ཕྱག་ཡིག་འདིའི་ནང་ལ་ད་ག་རང་གསལ་ཡོད་རེད། བོད་དེ་རང་དབང་གཙང་མ་གནས་ཡ་གི་ཆེད་དུ་ཁྱོད་ཚོས་ང་ཚོ་ལ་རྒྱབ་སྐྱོར་བྱེད་རོགས་གྱིས་ཟེར། ད་ལྟ་འབྲེལ་བ་གནང་བའི་རྒྱུ་མཚན་གསུམ་ནང་རྒྱུ་མཚན་གཙོ་བོ་གཅིག་འདི་རེད། ཡང་འབུམ་རམས་པ་བདེ་སྐྱིད་ཆོས་སྒྲོན་ལགས་ཀྱིས་རྒྱ་གར་གྱི་ཚགས་ཤོག་འདྲ་མིན་སྟེང་བཙན་བྱོལ་བོད་མི་ཡི་དངོས་ཡོད་གནས་སྟངས་སྐོར་དཔྱད་རྩོམ་ཐེངས་འགའ་ཤས་སྤེལ་མྱོང་ཡོད་འདུག་དཔེར་ན། 2018ལོར་ཁོ་མོས་རྒྱ་གར་ནང་ས་གདན་ཚོང་ལས་གཉེར་མཁན་བོད་མི་ཚོའི་གནས་སྟངས་དང་གདོང་ལེན་ཞེས་པའི་བརྗོད་གཞིའི་ཐོག་དཔྱད་རྩོམ་སྤེལ་འདུག་ཅིང་། ཐེངས་འདིའི་ཚོགས་འདུའི་ཐོག་བོད་མིའི་ཁྲིམས་མཐུན་གྱི་ངོ་བོར་འགྱུར་ལྡོག་དང་། རྒྱ་གར་གྱི་མི་སེར་ཐོབ་ཐང་ལ་ལྟ་ཚུལ་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་གི་ཡོད་པ་རེད། ད་ང་ཚོ་དེ་ལ་རྒྱུན་རིང་པོ་བཞུགས་བསྡད་དུས་ཙམ་ལ་ད་རྒྱ་གར་སྐྱབས་བཅོལ་བྱེད་ན་ད་ཡོང་ས་མ་རེད་བསམ་ཡ་ཅོ། ད་མི་སེར་འདྲ་བོ་ཅིག་གླེང་བ་རེད་བྱས་ན་ང་ལ་ལམ་ཁ་ཅིག་གི་ཐེབས་པས་ཡོང་ས་རེད་བསམ་ཡ་འགྲོ། དཔེར་ན་ཆ་བཞག་ན་རྒྱ་གར་གཞུང་གི་ལས་ཀ་ཨེབ་ལའི་འགྲོ། ད་ལས་ཀ་ལ་འགྲོ་ཡ་འདྲ་བོ་ཡིན་ནའི་རེད། སློབ་སྦྱོང་མཐོ་སློབ་སློབ་སྦྱོང་བྱེད་ཡ་འདྲ་བོ་ད་སི་ཀོ་ལར་ཤིབ་དེ་འདྲའི་ཡག་པོ་དེ་འདྲའི་ལེན་ཡ་འདྲ་བོ་ད། ཨ་ནི་ཁ་ཤས་ཡང་མི་སེར་དེ་ག་འདྲ་ཅིག་ལ་ལྟ་གི་འདུག་ལབ་ན། ཊེམ་པོ་ར་རི་སི་ཊི་ཛན་ཤིབ་ལབ་ར། ཊེམ་པོ་ར་རི་སི་ཊི་ཛན་ཤིབ་ད་ལྟའི་རིང་ག་གནས་སྟངས་རིང་ག་ལ་ང་མི་སེར་དེ་དགོས་ཡོད། བོད་རང་བཙན་འདྲ་བོ་ཐོབ་བྱས་ན་ང་མི་སེར་དེ་བཞག་ནས་ང་འགྲོ་གི་ཡིན་ལབ་ཡ་དེ་འདྲས་ཅིག་འདུག་ར། ཁ་ཤས་འདྲ་བོ་ན་བོད་ནས་ཕེབས་སྐྱོར་འདྲ་བོ་དེ་འདྲས་ཡིན་ན། ད་དེ་འདྲས་ལབ་བ་ད་ཁོང་ཚོ་ཡང་སེ་ཀེན་ཇེ་ནེ་རེ་ཤན་དེ་ཚོ་ར། ཨོ་ཁོང་ཚོ་མི་ཐོག་གཉིས་པ་དེ་ཚོ་ག་འདྲས་ལབ་ལབ་ན། ད་བོད་ལ་ཅིག་ཕར་འགྲོ་ཡ་རག་ན་མི་སེར་དེ་འཁྱེར་ནས་ད་པ་སི་པོར་མི་སེར་ད་མེན་དེ་པ་སི་པོར་བྱས་རྒྱ་གར་པ་སི་པོར་འཁྱེར་ནས་འགྲོ་བ་ར་བྱས་ན་ང་ཕ་གི་ལ་འགྲོ་ཡ་ལས་སླ་བོ་ཆགས་ས་རེད། ཡང་ཀམ་པུ་ཊར་སའེན་སི་འཕྲུལ་རིག་ཐོག་འབུམ་རམས་པའི་སློབ་གཉེར་བ་ཀརྨ་རྒྱ་མཚོ་ལགས་ཀྱིས་ཐེངས་འདིའི་ཚོགས་འདུའི་ཐོག་གསང་མྱུལ་ལྟ་ཞིབ་དང་བཅོས་མིན་ཞེས་པ་AIབརྒྱུད་ནས་རྒྱ་ནག་གཞུང་གིས་བོད་མིའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་སོགས་ཀྱི་ཐོག་གཏམ་བཤད་གནང་གི་ཡོད་ཅིང་། འབྱུང་འགྱུར་རྒྱ་ནག་གཞུང་གིས་བཅོས་མིན་ཞེས་པ་བེད་སྤྱོད་བྱས་ནས་བོད་མི་སྒེར་ཙམ་མིན་པར་མི་རབས་ལ་དཀའ་ངལ་བཟོ་རྒྱུའི་ཉེན་ཁ་ཡོད་པ་འགྲེལ་བརྗོད་གནང་བྱུང་། ད་ལྟ་དེང་སང་ག་རེ་བྱེད་དགོས་ལབ་ན། DNA ཀ་ནེག་ཤན་བྱེད་ཀྱི་ད། DNA ག་ཅིན་བྱེད་དགོས་ལབ་ན་དེ་སྤུ་Y ཁོ་མོ་ཛོམ་ལབ་ཡ་ཞིག་བུ་ག་ཅིག་མེལ་ག་ལབ་ཞིག་Y ཁོ་མོ་ཛོམ་ཀ་ལེག་ཤན་ན་མཐའ་མ་ཁོ་ཚོ་ག་རེ་ར་ཡ་ཐ་ཡ་ཞིག་དགོས་ལབ་ན་ཇི་ནོ་མིག་སི་ཀུན་སི་ལབ་ར། དེ་འདྲའི་རང་ནས་མི་དེ་གི་སྤྱོད་པ་མི་ག་ཇེ་མ་ཁོ་ད་པཱ་ལགས་སྤུ་གུ་ཇེ་ནེ་རེ་ཤན་ཚང་མ་དེ་བརྒྱུད་ནས་ཊེ་རེ་སི་བྱེད་ཐུབ་བར་དེ་བྱས་ནས་ཡང་ཉེན་ཁ་ཚ་བོ་དང་། ཐེངས་འདིའི་ཉམས་ཞིབ་པའི་ཚོགས་འདུ་དེ་བཞིན་འདི་ཚེས་24བར་ཉིན་གྲངས་གསུམ་རིང་འཚོགས་ཀྱི་ཡོད་པ་དང་། དབུ་འབྱེད་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོར་གདན་ཞུས་ཀྱིས་གཏམ་བཤད་གནང་བའི་སྐབས། བོད་མིའི་སྤྱི་ཚོགས་ཁྲོད་ཉམས་ཞིབ་པ་གང་མང་དགོས་གལ་ཆེ་ལ། ཉམས་ཞིབ་ཀྱི་སྤུས་ཚད་ཀྱང་གོང་མཐོར་གཏོང་དགོས་གལ་ཆེ་ཞེས་གསུངས་པ་དང་སྦྲགས། ཉམས་ཞིབ་པ་ཞིག་ཡིན་ན་རང་དམའ་སར་བཞག་དགོས་རྒྱུ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པ་གསུངས་གནང་སོང་། ང་མ་གཏོགས་མེད། ངས་མ་གཏོགས་ཤེས་ཀྱི་མ་རེད་བསམ་བསམ་གྱི་ཅིག་ཡོད་པ། ང་དེ་གལ་ཆེན་པོ་བརྩི་དགོས་ཀྱི་ཡོད་བསམ་བསམ་གྱི་དེ་ཏོག་ཙམ་སླེབས་བསྡད་འདུག་ད་དེ་ཏོག་ཙམ་མར་ཉུང་རུ་གཏོང་ཐུབ་དགོས་དེ་གལ་ཆེན་པོ་མེད་ན་བསམ་འདུག་ལྷག་པར་དུ་ཉམས་ཞིབ་པ་གི་གནས་བབ་ཡིན་ན་དེ་ཡིན་གཅིག་མིན་གཉིས་ཉུང་རུ་གཏོང་དགོས་པ་རེད་པ། ད་ཕ་གི་དངོས་པོའི་ཐོག་ནས་ར་སྤྲོད་ག་རེ་བྱེད་ཐུབ་ཀྱི་འདུག་ཡིག་ཆ་ཐོག་ནས་རྒྱུ་མཚན་ག་རེ་བྱེད་ཐུབ་ཀྱི་འདུག་དེ་རྒྱུ་མཚན་བྱེད་དགོས་རེད་མ་གཏོགས་སོ་སོ་གི་མཐོང་བ་དང་སོ་སོ་གི་བསམ་བློ་སྐྱིད་པོ་ཁུར་བསྡད་ན་དེ་ཉམས་ཞིབ་པ་ཚད་ལྡན་ཅིག་ལ་འགྲོ་མི་ཐུབ་པ་གསལ་པོ་ཞེ་པོ་ཅིག་རེད། ད་ཉམས་ཞིབ་ཀྱི་ལྟ་གྲུབ་ཀྱི་ཐོག་ནས་བལྟས་ཡོང་དུས་ གཞན་ཡང་དེ་དང་ཕྱོགས་མཚུངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ལོ་ལྟར་རྒྱ་གར་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཅེས་པ་ཞིག་སྐོང་ཚོགས་ཀྱིས་རྒྱ་གར་ན་གཞོན་ཉམས་ཞིབ་པ་ཚོས་བོད་དང་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བའི་དཔྱད་རྩོམ་ཐོག་གཏམ་བཤད་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།